རེད་བ། གང་ཞིག་སེར་སྣའི་རིན་ཆེན་སྤྲས་པ་ཡིས། ངེས་འབྱུང་ཆར་པ་བགྱིས་པ་དེ་བས་ཀྱང་། གང་ཞིག་མི་རུ་གྱུར་ནས་སྡིག་པའི་ལས། བགྱིས་པ་དེ་བས་ཆེས་རབ་བླུན་པ་ལགས་གསུངས། དེ་ནས་གསུངས་ཡོད། དཔེ་དེ་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་བའི་གི་ང་རང་ཚོ་དལ་བ་བརྒྱད་འབྱོར་པ་བཅུ་ཚང་བའི་གི་མི་ཡི་ལུས་རྟེན་རྣམ་པར་དག་པ་འདི་འདྲ་ཐོབ་པའི་སྐབས་སུ་ལ་ཟེར། གང་ཞིག་མི་རུ་གྱུར་ནས་ཟེར་ད། མིའི་ལུས་རྟེན་རྣམ་པར་དག་པ་འདི་འདྲ་ཐོབ་པའི་སྐབས་སུ་དངོས་གནས་དྲང་གནས་མ་མཐའ་ན་ལ། སྐྱེ་བ་ཕྱི་མ་ལ་ངན་སོང་དུ་མ་འགྲོ་བ་ཅིག་བྱེད་མ་ཐུབ་ན་ཟེར། ར། ད་ངན་སོང་དུ་མ་འགྲོ་བ་ཅིག་བྱེད་མ་ཐུབ་པ་ན་ཐར་པ་ཐོབ་པ་བྱེད་ག་ཐུབ་ལ་མི་ཐུབ་རེད་བ། ཐར་པ་ཐོབ་པ་ཙམ་ཅིག་མ་ཐུབ་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ག་ཐུབ་ལ་ག་ཐུབ་རེད། འོ་ཡ། ད་དེ་འདྲ་མ་མཐའ་ན་ད་རུང་ཕྱི་མ་ངན་སོང་སྒོ་ཡང་བཀག་མ་ཐུབ་པ་ཅིག་བྱུང་བ་དེ་ན་ཟེར་རེད་ད། སངས་རྒྱས་བསྟན་པ་ཁྲིད་ཡོད་ཀྱང་། ད་མི་དེ་གི་མི་ལུས་དེ་ད་རིང་རིན་པོ་ཆེ་གི་སྣོད་ཁ་ནང་ཁྱི་ཕྲུག་དང་ཕག་ཕྲུག་བླུགས་པ་ལྟ་བུ་ཁྱད་མེད་པ་ཆགས་འགྲོ་རེད་གསུངས་ག་ད། ད་མི་ལུས་ཐོབ་པ་གོ་མ་ཆོད་པ། བསྟན་པ་ཁྲིད་པ་གོ་མ་ཆོད་པ་དེ་འདྲ་ཆགས་འགྲོ་རེད་གསུངས་པ་རེད། ང་རང་ཚོའི་ལུས་རྟེན་འདིའི་སྟེང་ནས་ཕུ་མ་ཤེས་ནས་སྐྱེ་བ་ཕྱི་མ་མི་ལུས་ཐོབ་རེད་ངས་ཡོང་འགྲོ་ཅི་བསམ་དེ་ཡོད་ཡ་ཡོད་མ་རེད། སྐྱེ་བ་ཕྱི་མ་ང་རང་ཚོ་ལུས་རྟེན་བཟང་པོ་ཐོབ་མི་ཐུབ་རེད། ཡོད་མ་རེད་བ། དེ་ཐོབ་ཚར་ནས་དེ་ནས་འོ་དེ་ཡིན་དུས་ནས། ད་བཟུང་ནས་ནི་ང་རང་ཚོ་ཁ་ཚུར་མིག་ཚུར་བཟོ་ལྟ་བྱེད་དགོས། དེས་དེ་འདྲ་གསུངས་ཡོད་རེད་བ། བདག་འཁོར་བའི་མེ་དོང་ནང་དུ་ལྷུང་སོང་། གཞན་ཀུན་གྱིས་ཕྱི་མིག་གཟིགས་ཙམ་མཛད། ཐར་པའི་ཐབས་བླ་མས་དངོས་སུ་བསྟན། བསྟན་པ་དང་མ་འགྲོགས་རང་གི་ལུས་གསུངས་པ་རེད། དཔེར་ན། རང་རང་སོ་སོ་ནས་འཁོར་བ་གི་སྡུག་བསྔལ་གྱི་རྒྱ་མཚོ་ནང་ཁོག་ལ་མེ་དོང་ནང་ལ་ལྷུང་འདུག་པ་ལྟ་བུ་ཅིག་རེད་ཟེར། གཞན་ཀུན་གྱིས་ཕྱི་མིག་གཟིགས་ཙམ་མཛད་ཟེར་རྒྱུ་མཚན་ཅི་རེད། ང་རང་ཚོ་འཁོར་བ་འདི་ནང་ཁོག་ལ་སྐྱེ་བ་དེ་སྐྱེ་བ་གཅིག་གཉིས་མ་རེད། སྐྱེ་བ་གྲངས་མེད་པ་ཅིག་ལེན་ཐེངས་པ་རེད། དེ་རེད། བསྐལ་པ་བཟང་པོ་འདི་ནི་ང་རང་ཚོ་བོད་ཀྱི་དབང་དུ་བྱས་པ་ཡིན་ན། སྔོན་ལ་ག་ཚོད་ཕེབས་ཡོད་རེད། མཁན་པོ་བོ་དྷི་ས་ཏྭ། སློབ་དཔོན་ཆེན་པོ་པདྨ་འབྱུང་གནས། རྒྱལ་པོ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་གསུམ་ཕེབས་ཡོད་རེད། དེ་ཕེབས་ནས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རིམ་པ་བསམ་གྱིས་མ་ཁྱབ་པ་གནང་གནང་ཡོད་རེད། སྐབས་དེ་དུས་ང་རང་ཚོ་ཡང་དེ་ནས་སྐྱེ་བ་ལེན་ཡོད་མ་རེད། ལེན་མ་དགོས་ས་ཅིག་ལེན་དེ། ཡང་ན་ནི་དུད་འགྲོ་སྐྱེ་བ་ལེན་དེ་ཤོད། ཡང་ན་ནི་དམྱལ་བ་ནས་ཤོད། ཡང་ན་ནི་ཡི་དྭགས་ནས་ཤོད། ཡང་ན་ནི་མི་ཡི་ལུས་རྟེན་ཡིན་ན་ལ་དཀོན་མཆོག་ལ་དད་པ་མེད་མི་སྐྱེ་བ་ལེན་དེ། ཡང་ན་ནི་སངས་རྒྱས་ཀྱི་བསྟན་པ་མ་དར་ས་གི་ལུང་པ་ནས་སྐྱེ་བ་ལེན་དེ། དེའི་རྒྱབ་ལ་བཀའ་བརྒྱུད་པའི་གི་བསྟན་པ་དར་ཡོད། སྒྲ་བསྒྱུར་མར་པ་ལོ་ཙཱ་དང་། དེ་ནས་རྗེ་བཙུན་མི་ལ་རས་པ། རྣམ་སྨིན་དྭགས་པོ་ལྷ་རྗེ་ལ་སོགས་པ་གིས་དེ་ནས་བོད་ལ་ཆོས་ཀྱི་འཁོར་ལོ་བསམ་གྱིས་མ་ཁྱབ་པ་བསྐོར་ཡོད། སྐབས་དེ་དུས་འོང་ང་རང་ཚོ་སྐྱེ་བ་ལེན་དགོས་ས་ལེན་ཡོད་མ་རེད། ཕན་མ་ཐོགས་རེད་ང་རང་ཚོ་དེ་ཡིན། ད་དེའི་རྒྱབ་ལ་ས་སྐྱ་པའི་གི་བསྟན་པ་བསམ་གྱིས་མ་ཁྱབ་པ་ང་ཚོ་བོད་གངས་ཅན་ལ་དར་ཡོད། དར་རྒྱས་བྱུང་ཡོད། བསྟན་པ་དེ་ལ་ཞུགས་ནས་དངོས་གནས་དྲང་གནས་དེ་ནས། རྒྱུད་སྨིན་པ་ཅིག་གྲོལ་བ་ཅིག་འོ་ཡ། དེ་ནས་སྒོམ་སྒྲུབ་བྱས་ནས་ནང་རྟོགས་རྒྱུད་ལ་སྤེལ་ནས། རྒྱུད་ལ་སྐྱེས་ནས་གྲུབ་པའི་གོ་འཕང་མཐོན་པོ་ཞིག་དེ་གི་བསམ་གྱིས་མ་ཁྱབ་པ་མང་པོ་ཕེབས་ཡོད། དེ་རེད་དེ། སྐབས་དེ་དུས་འོང་ང་རང་ཚོ་སྐྱེ་དགོས་སར་སྐྱེ་ཡོད་མ་རེད། ད་དེའི་འོག་ལ་རི་བོ་དགེ་ལུགས་པའི་གི་བསྟན་པ་དར་ཡོད། དགའ་ལྡན་ཙོང་ཁ་པ་གི་ཡབ་སྲས་བསམ་གྱིས་མ་ཁྱབ་པ་མང་པོ་བརྒྱུད་པ། དགེ་ལུགས་པ་གི་རོ་བླ་ཆེན་མང་པོ་ཅིག་གིས་ཆོས་ཀྱི་འཁོར་ལོ་བསྐོར་ཡོད་རེད་བ། ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཅན་མང་པོ་ཐར་ལམ་ལ་བཀོད་ཡོད་རེད། རེད་དེ། ང་རང་ཚོ་ཡང་སྐབས་དེ་དུས་ཀྱི་ཁོང་རྣམ་པ་སློབ་མ་བྱེད་པའི་གི་ལས་སྐལ་བ་མ་གྲུབ་རེད། ཡང་སྐྱེ་དགོས་ས་ལ་མ་སྐྱེ་དགོས་མ་སྐྱེ་ཐོན་ཡོང་། མི་སྐྱེ་དགོས་ས་ལ་སྐྱེ་ཚར་ཡོད། ཡིན་ན་ད་རེས་ང་ཚོ་བཅོམ་ལྡན་འདས་ཀྱི་བསྟན་པ་དེ་ནུབ་ཡོད་མ་རེད། མ་ནུབ་པའི་སྐབས་སུ་བསྟན་པ་དངོས་གནས་དྲང་གནས་ཕར་མཐའ་བསྡུར་ཡན་ལག་ཁག་གི་སྐབས་སུ་ལ་ང་རང་ཚོ་གཞི་ནས་བསྟན་པ་ལ་ཁྲིད་འོང་བ་རེད། ད་ད་རེས་དེ་སྡུག་རུས་ཅིག་མ་བྱས་པ་ཡིན་ན་དེ་ནི་ཧ་ཅང་དཀའ་མོ་རེད་ཟེར་ད། བདག་འཁོར་བའི་མེ་དོང་ནང་དུ་ལྷུང་། གཞན་ཀུན་གྱིས་ཕྱི་མིག་གཟིགས་ཙམ་མཛད་ཟེར་བ་དེ་རེད། རྒྱ་མཚོ་སྔོན་ལ་སྐྱེས་བུ་དམ་པ་མང་པོ་དེ་ཕེབས་ཟིན་པ་རེད། དེ་དག་ཐམས་ཅད་ཀྱི་ཆེད་སེམས་ཅན་ཐམས་ཅད་ལ་ཕན་འདོད་ཀྱི་བསམ་པ་ཤུགས་ཆེན་པོ་ཡོད་པ་རེད་དེ། ང་རང་ཚོ་ཕན་བཏགས་ས་གི་ཡུལ་དུ་སྐྱེ་བ་མ་ལེན་ཚར་དུས་གཞན་ཀུན་གྱིས་ཕྱི་མིག་གཟིགས་ཙམ་མཛད་ཟེར་དེ་འདྲ་རེད། ད་ཐར་པའི་ཐབས་བླ་མས་དངོས་སུ་བསྟན་ཞེས་པས་ད་ད་རེས་བསྟན་པ་ལ་ཁྲིད་ནས་ཚར་དུས་ལ་ནི་རེད་བ། ད་རེས་ང་ཡི་གི་ད་རེས་བཤད་པ་ཙམ་མ་ཡིན་པ་རེད་བ། ཁྱེད་རང་ཚོ་འདི་ནང་ཁུལ་ད་ཆབ་མདོ་མཁན་རིན་པོ་ཆེ་ལ་སོགས་པ་བླ་མ་སྐྱེས་བུ་དམ་པ་མང་པོ་ཡོད་རེད་བ། ཆབ་མདོ་ཕྱོགས་ཡིན་ན་གཞན་དུ་ལུང་པ་གཞན་དུ་རྩ་བ་འདྲ་ལེ་མ་རེད་གོ། སངས་རྒྱས་ཀྱི་བསྟན་པ་ལ་དངོས་གནས་དྲང་གནས་ད་ཆག་སྒོ་ཆེན་པོ་མ་འོངས་པ་དེ་འདྲ་གི་གནས་བཟང་པོ་དེ་འདྲ་རེད་དེ། གནས་བཟང་པོ་དེ་འདྲ་བ་ཅིག་ལ་སྐྱེ་བ་ལེན་རྒྱུ་ཡོད་པ་དེ་གང་མི་ཚེ་ཁྱོད་རང་ཚོ་སྐལ་བ་བཟང་པོ་རེད། རེད་དེ། སྐལ་བ་བཟང་པོ་དེ་འདྲ་ཅིག་ལ་སྐྱེ་བ་ལེན་ཁྱོད་རང་ཚོ་ལ་ཕན་ཐོགས་ཐུབ་ཡོད་རེད་གི་ཐོགས་ཐུབ་ཡོད་མ་རེད། བསམ་ན་ཐོག་རང་གིས་ཤེས་ཀྱི་རེད་ཡ། སྔོན་མ་བླ་མ་ཧང་ལ་བསྟེན། དེ་ནས་ཆོས་དགེ་བ་སྒྲུབ་རྒྱུ་བྱུང་སྡིག་སྤོང་དགེ་སྒྲུབ་འདྲ་བྱས་ཡོད་ན་ཁྱོད་རང་ཚོ་ལ་ཕན་ཐོགས་ཐུབ་ཡོད་རེད། དེ་འདྲ་མ་ཡིན་ནས་སྤྱི་བཏང་དབང་སྒྲིག་ནང་བསྡད་ཤེས་པ་ལྟ་བུ་སྤྱི་བཏང་ཡ་དད་པ་ཁྲ་ལ་ཕྲན་བུ་ཡོད་པ་ལྟ་ཅི་རང་གི་གདུང་ཁས་ལེན་དམ་བཅའ་སྣ་ཁ་གཅིག་མེད་པ་ལྟ་བུ་བྱས་ན་ཕན་རྒྱ་ཆེན་པོ་ཐོགས་ཡོད་མ་རེད། ད་བླ་མ་ངོ་ཤེས་པ་ཙམ་གྱིས་དགོན་པ་ངོ་ཤེས་པ་ཙམ་གྱིས་རེ་བ་དེ་འདྲ་ཅིག་ དེ་འདྲ་ཅིག་ཕན་ཐོགས་ཀྱི་མ་རེད། དེ་འདྲ་ཡིན་དུས་ལས་བླ་མ་བསྟེན་པའི་དགོས་པ་ཡོད་རེད་བ་ག་ད། བླ་མ་བསྟེན་པའི་དགོས་པ་ཆེ་རེད། སྡིག་སྤོང་དགེ་སྒྲུབ་ཀྱི་རིམ་པ་ཤེས་ཀྱི་རེད། ཤེས་པ་དེ་རང་གིས་སློབ་དགོས། ང་རང་ཚོ་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ་རང་གནས་ནས་སེམས་ཀྱི་དབང་དུ་འགྲོ་བ། སེམས་ནི་ཉོན་མོངས་པའི་དབང་དུ་འགྲོ། ལས་མི་དགེ་བ་འདི་མ་བསགས་བྱ་བ་གཅིག་ཀྱང་མེད་པ་ཅིག་གྲངས་ལས་འདས་པ་ཅིག་བསགས་ཟིན་པ་རེད། ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་མི་ཚངས་པར་སྤྱོད་པ། དེ་འདྲ་བའི་གི་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དང་། དེ་ནས་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ། དེ་གང་གི་དབང་དུ་འགྲོ་བ་རེད་ཟེར་ན་ནི། དེ་ནི་རང་སེམས་ཉོན་མོངས་པའི་དབང་དུ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། དེ་ཚང་མ་གི་ང་ཚོ་ལེ་ལན་ཟེར་ན་འདྲ། གནོད་ཞུ་མཁན་ཟེར་ན་འདྲ། ཨ་ཡ་དེ་དག་ཐུག་ས་འབྱུང་རྩ་ཟེར་ན་འདྲ། གང་ལ་ཐུག་པ་ཟེར་ན་ཉོན་མོངས་ལ་ཐུག་པ་རེད། ད་ཉོན་མོངས་དེ་གང་ལ་ཐུག་པ་ཟེར་ན་བདག་འཛིན་མ་རིག་པ་ལ་ཐུག་པ་རེད། དེ་ཡིན་དུས་ལ་ང་རང་ཚོ་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ནི། འཁོར་བ་སྡུག་བསྔལ་མུ་མཐའ་མེད་པ་ཞིག་མྱོང་དགོས་ཡ་རྒྱུ་མཚན་དེ། དེ་ནི་སེམས་ཉོན་མོངས་པའི་དབང་དུ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། དཔེར་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་ང་རང་ཚོ་སྐྱེ་བ་སྔ་མ་ནས་འདིར་འོངས་པ་དེ་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ལས་ཉོན་གྱི་གཞན་དབང་ཅན་དུ་འགྲོ་བ་འདྲ་འདྲ་རེད། འོན་ཀྱང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་དེ་ནི། སངས་རྒྱས་བསྟན་པ་ཁྲིད་པའི་སྐབས་སུ་ལ་དད་པ་བྱས། དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན། ལས་རྒྱུ་འབྲས་ཚུལ་བཞིན་བསྲུང་། དེ་ནས་ལམ་བསླབ་པ་གསུམ་ལ་ཉམས་ལེན་ཚུལ་བཞིན་བྱེད་པ་ལ་བརྟེན་ནས། རང་ཡལ་བར་དོར། གཞན་གཅེས་པར་འཛིན་པ་ལ་བརྟེན་ནས་མཐར་མངོན་པར་རྫོགས་པར་སངས་རྒྱས་གསུངས་པ་ཅིག་རེད། ང་རང་ཚོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་འོངས་པ་འདྲ་འདྲ་ཡིན་ཀྱང་། ང་ཚོ་སྐྱེ་བ་ཐམས་ཅད་དུ་རང་གཅེས་པར་འཛིན་གཞན་ཡལ་བར་དོར། སེམས་ཉོན་མོངས་པའི་དབང་དུ་འགྲོ། ལས་མི་དགེ་བ་མང་པོ་བསགས། དེ་ནི་གཞན་དོན་ཕར་ཞོག་རང་གི་དོན་སྣ་ཁ་གཅིག་ཡང་སྒྲུབ་མ་ཐུབ་པ་རེད། ཨ་ཡ། མ་མཐའ་ན་ཕྱི་མ་ངན་སོང་དུ་མི་འགྲོ་བ་གི་ཐབས་ཙམ་ཅིག་ཡང་ང་ཚོ་སྒྲུབ་ཐུབ་ཡོད་མ་རེད། དེ་འདྲ་བྱུང་བ་རེད། དཔེར་ན། མཚམས་མེད་ལྔ་གི་བྱ་བ་ཡང་ང་རང་ཚོ་མང་པོ་བྱས་མྱོང་གི་རེད། ཨ་ཡ་དེ་ནས་ཕ་བསད་པ་དང་མ་བསད་པ། དགྲ་བཅོམ་པ་བསད་པ། ཨ་ཡ་དེ་ནས་དགེ་འདུན་གྱི་དབྱེན་བྱེད་པ། དེ་བཞིན་གཤེགས་པ་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་དང་རྡོ་རྗེ་སློབ་དཔོན་སྐུ་ལ་གདུ་བ་ཟེར་ཡ་གི་དེ་འདྲ་གི་མི་དགེ་བ་མཚམས་མེད་པ་ལྔ་ལ་ང་ཚོ་མང་པོ་བྱས་མྱོང་གི་རེད། འོན་ཀྱང་ད་རིང་ལུས་རྟེན་འདི་ཡི་དབང་དུ་བྱས་པ་ཡིན་ན་ནི། ང་ཚོ་དགྲ་བཅོམ་པ་བསད་པའི་གི་ཉེས་པ་དེ་ང་ཚོ་དངོས་གནས་ཕོག་ཐུབ་ལེ་མ་རེད། ཅི་རེད་ཟེར་ན། དགྲ་བཅོམ་པ་དངོས་གནས་དེ་ང་རང་ཚོ་གི་སྤྱོད་ཡུལ་དུ་གྱུར་དུ་ཡོད་མ་རེད། དེ་མང་བོ་རེད། ཕ་བསད་པ་དེ་ཕལ་ཆེར་འོང་དཀའ་གི་རེད། ད་གཟོད་ང་ཚོ་འདི་ན་ཡོད་པའི་དབང་དུ་བྱས་པ་ནི་ཟེར་གི་ཡིན་ཡ། ཕ་བསད་པ་དེ་གཙོ་བོ་ཚེ་འདི་ནས་ཀྱི་ཕ་བསད་ཀྱི་རེད། ཚེ་འདི་ནས་ཀྱི་མ་བསད་པ་དེ་ཕལ་ཆེར་ཡོང་དཀའ་གི་རེད། འོན་ཀྱང་སྐྱེ་བ་སྔ་མ་སྔ་མར་ཏན་ཏན་བྱུང་མྱོང་གི་རེད། ད་དགེ་འདུན་གྱི་དབྱེན་བྱེད་པ་ཟེར་བ། དེ་ནི་ང་རང་ཚོ་ད་ལྟ་ཡང་སྔོན་མ་ནི་མང་པོ་ཡོང་མྱོང་ཡོད་པ་རེད་ལ། སངས་རྒྱས་བཅོམ་ལྡན་འདས་བསྟན་པ་དར་བ་ནས་བཟུང་ད་དུང་བར་དུ་དཔེ་མང་པོ་ཅིག་ཡོང་མྱོང་ཡོད་པ་རེད། ད་ལྟ་ཡང་ཡོང་རྒྱུ་གི་ཉེན་ཁ་ཆེན་པོ་སླེབས་བསྡད་ཡོད་རེད། གང་ལྟར་མང་པོ་ཅིག་ས་ཚུར་སླེབས་བསྡད་ཡོད་པ་རེད། ད་ལྟ་ང་རང་ཚོ་དེ་འདྲ་འོང་ཡག་གི་ཉེན་ཁ་ཡང་ཆེན་པོ་ཡིན་ཚར་དུས་ལས་དེ་ལས་ང་ཚོ་དོགས་ཟོན་བྱེད་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད། ད་དགེ་འདུན་གྱི་དབྱེན་བྱེད་པ་ཟེར་ག་འདྲས་ཟེར་གི་ཡོད་ཟེར་ན་ནི། དགོན་པ་ནང་ལོགས་ལས་ཨ་ནི་གྲྭ་པ་དགེ་འདུན་པ་ཕྱོགས་གཉིས་སུ་དབྱེ་ནས་དེ་ནི་རྩོད་རྒྱུ་དང་འཁོན་རྒྱུ། དེ་ནི་འཐབ་རྩོད་བྱུང་བ་ཡིན་ན་ཡིན་གཅིག་མིན་གཉིས་དེ་བསད་རེས་ལྟ་བུ་བྱེད་དགོས་མ་རྡུང་རེས་ལྟ་བུ་བྱེད་དགོས་མ་རེད། དེ་ནི་ཁ་གི་རྩོད་པ་བཏང་ཅིག་དུང་བྱུང་ན་ཡང་དགེ་འདུན་དབྱེན་བྱེད་པའི་ཉེས་པ་འབྱུང་བ་རེད། དགེ་འདུན་དབྱེན་བྱེད་པའི་གི་ཉེས་པ་དེ་འབྱུང་སོང་ན། ཉེས་པ་དེ་མ་གནང་བར་དགོས་ནས་ཉེས་པ་དེ་བཤགས་མ་ཐུབ་དགོས་ནས་དེ་འདྲ་ཅིག་ཤི་སོང་ན། སྐྱེ་བ་གཞན་གང་གི་ཡང་བར་དུ་འགྲོ་ལེ་མ་རེད། ཤ་རྐྱང་དམྱལ་བ་ནས་འགྲོ་ལེ་རེད། དེ་ཡིན་དུས་དེར་མཚམས་མེད་ཀྱི་ལས་བྱེད་པའི་རྒྱུ་མཚན་དེ་རེད། དཔེར་ན། གྲུབ་མཐའ་རྒྱུ་མཚན་དུ་བྱས་ནས། ཡ་དེ་ནས་ང་ཚོ་དགེ་ལུགས་རེད་ཁོ་ཚོ་རྙིང་མ་རེད་ཟེར་ཡ་ལྟ་བུ་ཅིག་དང་། ང་ཚོ་ས་སྐྱ་རེད་ཁོ་ཚོ་དེ་ནས་བཀའ་བརྒྱུད་རེད་ཟེར་ཡ་ལྟ་བུ་གང་ལྟར་ཡང་གྲུབ་མཐའ་རྒྱུ་མཚན་དུ་བྱས་ནས་མ་མཐུན་པ་མང་པོ་བཟོ་གི་ཡོད་པ་རེད། དེ་ལ་དགེ་འདུན་དབྱེན་བྱེད་པའི་ཉེས་པ་འདྲ་འདྲ་རེད། དགེ་འདུན་དབྱེན་བྱེད་པ་ལ་དགེ་འདུན་དེ་ཡིན་ན་མིན་ན་གྲུབ་མཐའ་གཅིག་ཡིན་དགོས་མ་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གི་རྗེས་འབྲང་ཡིན་ཕྱིན་ཆད་འདྲ་འདྲ་རེད། ད་དེ་དེ་ནི་དེང་གི་སྐབས་སུ་ལྷག་པར་དུ་ང་རང་ཚོ་བསྟན་པ་ནང་ཕྲ་བ་དང་ཡང་སྒོས་སུ་སྙིགས་མའི་དུས་སྙིགས་མ་ལྔ་བདོ་དང་ཡང་སྒོས་སུ་དེ་ནི་རྩོད་པའི་གི་དུས་འདི། དེ་ནི་གྲུབ་མཐའ་གཞན། ཆོས་ལུགས་གྲུབ་མཐའ་ཚང་མ་ལ་ནང་འཁོད་ཆེན་པོ་འོང་དུ་ཡོད་རེད་ལ། དེའི་ནང་ནས་ཀྱང་། དགེ་ལྡན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མདོ་སྔགས་ཟུང་འབྲེལ་གྱི་རིང་ལུགས་དྲི་མ་མེད་པ་དེ་ལ་ཡང་ཧ་ཅང་གི་དེ་ནས་ཆག་སྒོ་ཆེན་པོ་འོང་དུ་ཡོད་པ་རེད་ག་ད། ཕྱི་དགྲ་ནང་དགྲ་འོ་ཡ་གསང་དགྲ་དེ་འདྲ་མང་པོ་ཅིག་འོང་གི་ཡོད་པ་རེད། འོ་དེ་ལ་བརྟེན་ནས་དེང་སང་ང་ཚོ་བསྟན་སྲུང་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་དེའི་གི་དེ་ནས་ཆོས་དོན་བྱེད་རྒྱུ་རྒྱུ་མཚན་དུ་བྱས་ནས་དེང་སང་དེ་འདྲ་གི་རྩོད་གཞི་མང་པོ། དགོན་པ་དགོན་པ་བར་ལ་འཁྲུག་འགྲོ་གི་ཡོད་རེད། དགོན་པ་གཅིག་དགོན་པ་དུམ་བུ་གཉིས་རེད་འགྲོ་གི་ཡོད་རེད། དེ་དགོན་པ་དགོན་པ་བར་དགོན་པ་དང་ཡུལ་པ་བར་ལ་དེ་འདྲ་གི་བེ་ཕ་དགྲ་ལྟ་བུ་གི་དེ་འདྲ་གི་འགལ་བ་འགྲིག་འགྲོ་གི་ཡོད་པ་རེད། དགེ་རྒན་དང་དགེ་ཕྲུག་བར་ལ་ལ་བེ་གི་ཁ་ཡ་གྲག་མ་དགོས་པ་གི་དེ་ནི་དངོས་གནས་དྲང་གནས་དགྲ་དྭངས་མ་ལྟ་བུ་དེ་འདྲ་ཆགས་འགྲོ་གི་ཡོད་པ་རེད། ཡ་དགེ་རྒན་དགེ་ཕྲུག་བར་དང་། ད་ནི་ཕ་མ་བུ་སོན་བར་ལ་དེ་འདྲ་བ་ཆགས་འགྲོ་གི་ཡོད་པ་རེད། ད་དོན་དངོས་གནས་ལ་ང་རང་ཚོ་ནང་པ་སངས་རྒྱས་པ་གི་ཆོས་དེ་ཆི་རེད། ནང་པ་སངས་རྒྱས་པ་གི་ཆོས་དེ། སེམས་ཅན་ཐམས་ཅད་ལ་དེ་ནས་མཐུན་པ་བྱེད་ཡག་གི་ཐབས་སུ་གྱུར་དགོས་ག། སེམས་ཅན་རིས་སུ་མ་ཆད་པ་ཚང་མ་ལ་དེ་ནས་མཐུན་པོ་བྱུང་ཡག་གི་ཐབས་སུ་གྱུར་ཐུབ་ན་གཞི་ནས་ཁོ་རང་ཆོས་རང་རེད། མི་མཐུན་པ་བྱེད་ཡག་གི་རྐྱེན་དུ་གྱུར་སོང་ན་ཁོ་ཆོས་མ་རེད། ཆོས་མ་ཡིན་དགོས་ག། ང་དེ་འདྲ་ཡིན་དུས་ལ་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་པའི་སྒོ་ནས་དེང་གི་སྐབས་སུ་ལ་དེ་ནི་ཆོས་དེ་དེ་ནི་ཉོན་མོངས་པའི་གི་གཉེན་པོ་མ་འགྲོ་བའི་སྟེང་ནས་ཆོས་དེ་ཉོན་མོངས་པ་གི་གྲོགས་སུ་འགྲོ། ད་དེ་དག་ཐམས་ཅད་རྙོག་དྲ་དེ་ཚང་མ་དེ་ཆོས་ལུགས་དད་པ་ཡོད་མཁན་གྱི་ངོས་ལ་བྱུང་བ་རེད་མ་གཏོགས་ཆོས་ལ་དད་པ་ཡེ་ནས་མེད་མཁན་གྱི་ངོས་ལ་དེ་རྙོག་དྲ་དེ་ཡོད་མ་རེད་བ། མེད་རེད་བ། དེ་ཡིན་ཙང་དེ་ནི་ཆོས་དེ་ནི་ཉོན་མོངས་པའི་གྲོགས་སུ་འགྲོ་བ་རེད། ལྷ་བདུད་དུ་བབས་པ་རེད་ཟེར་ཡ་དེ་འདྲ་ཅིག་རེད། ད་དེ་ང་ཚོ་པས་ལྷ་འཇམ་པའི་དབྱངས་ལ་བདུད་འདུལ་རེད་ཟེར་ཡ་གི་ལས་ངན་པ་བསགས་དགོས་ཡ་གཅིག་དང་། ལྷ་མཆོད་རྟེན་བྱེད་པ་རྒྱུ་མཚན་དེ་ལ་བརྟེན་པའི་གི་ནི་དགེ་འདུན་རིགས་སུ་སྐྱེས་ནས་དགེ་འདུན་སྡེ་འཁྲུག་བྱེད་དགོས་པ་དེ་ལས་ཚབས་ཆེན་དེ་སུས་བསགས་དགོས་རེད། ཆོས་ལུགས་དད་པ་ཡོད་མཁན་ཅིག་བསགས་དགོས་རེད་ག། ཆོས་ལ་དད་པ་ཡོད་མཁན་ཅིག་བསགས་དགོས་ཡོད་པ་རེད་ག། ངས་དེའི་རྒྱུ་མཚན་ལ་བརྟེན་ནས་ལྷ་བདུད་དུ་བབས་ཟེར་ཡ་དང་། ཆོས་ཉོན་མོངས་པའི་གི་གྲོགས་སུ་འགྲོ་རེད་ཟེར་ཡ་གི་རྒྱུ་མཚན་དེ་ཡིན། དགེ་འདུན་དབྱེན་བྱེད་པའི་གི་ལས་དེ་ག་འདྲ་ཅིག་རེད། ཚེ་འདི་ནས་ཀྱི་ཕ་བསད་པ། ཚེ་འདི་ནས་ཀྱི་མ་བསད་པ། དགྲ་བཅོམ་པ་བསད་པ། ཉེས་པ་འདྲ་འདྲ་མྱོང་གི་སོང་རེད། འོ་ཡ། ད་དེ་དགེ་འདུན་སྡེ་འཁྲུག་བྱེད་པ་གི་ད་དགེ་འདུན་དགོན་པ་ནང་ལོགས་ལ་མ་མཐུན་པ་བཟོས་ནས། དེ་ནས་དགེ་འདུན་སྡེ་འཁྲུག་བྱས་སོང་ན་དེ་ཐོག་བྱེད་མཁན་ཁོ་རང་ཚོ་ད་རྩོད་པ་ཐུག་མཁན་ཁོ་རང་ཚང་མ་ཆ་ཚང་བ་དེ་དམྱལ་བ་མནར་མེད་ནང་འགྲོ་གཏན་འཁེལ་རེད། གཅིག་སུ་མ་ལུས་པ་ཚང་མ་འགྲོ་གི་རེད། གྲྭ་པ་ཡིན་ཟེར་དམིགས་བསལ་ཡོད་མ་རེད། བླ་མ་སྤྲུལ་པའི་སྐུ་ཡིན་ཟེར་དམིགས་བསལ་ཡོད་མ་རེད། བླ་མ་དགེ་བཤེས་ཡིན་ཟེར་དམིགས་བསལ་ཡོད་མ་རེད། ཡོན་ཏན་ཡོད་ཀྱང་རུང་མེད་ཀྱང་རུང་ཚང་མ་འགྲོ་ས་དམྱལ་བ་མནར་མེད་རེད། དེ་འདྲ་བ་གི་དགེ་འདུན་སྡེ་འཁྲུག་བྱེད་ས་གི་གདན་ས། དེ་མ་འདྲ་འདྲ་གི་གདན་ས་ས་བྱིན་རླབས་ཆེན་པོ་ཅིག་ཡོད་ཡོད་དབང་དུ་བཏང་ན་ཡང་། ས་གཞི་དེ་གི་བྱིན་རླབས་རྩ་མེད་ནས་ནང་འགྲོ་སོང་ཡོད་རེད། ནང་ཉིན་མཚན་དབྱེ་བ་མེད་པ་གི་མི་ཚེ་གཅིག་དེ། སྒྲུབ་པ་ཉམས་ལེན་གྱི་བྱེད་ཡོང་དུ་བཏང་ན་ནང་རྟོགས་ཕྲན་བུ་ཙམ་མི་སྐྱེ་སོང་ཡོད། ནང་རྟོགས་ཟེར་མི་དེ་མི་ནམ་མཁའི་མེ་ཏོག་ལྟ་བུ་ཅིག་ཡིན་ཟེར། ད་དེ་བཞིན་གཤེགས་པ་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་དང་རྡོ་རྗེ་སློབ་དཔོན་སྐུ་ལ་བསྡུ་བ་ཟེར་མི་ཅིག་ཡོད་རེད་བ། ད་མཚམས་མེད་པ་ལྔ་ནང་ཐ་མ་དེ་དེ་རེད། དེ་བཞིན་གཤེགས་པ་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་དངོས་གནས་དེ་ང་ཚོ་ད་སོང་འོང་ཐུབ་ལེ་མ་རེད། སངས་རྒྱས་སྐུ་ང་ཚོ་འཇིག་ཐུབ་ཀྱི་མ་རེད་བ། སངས་རྒྱས་སྐུ་ང་ཚོ་འཇིག་མ་ཐུབ་ན་སངས་རྒྱས་སྐུ་ལ་དེ་ནས་ཁྲག་བཏོན་ཡག་ཅིག་དང་གྲི་རྒྱག་ཡག་མཚོན་རྒྱག་ཡག་དུས་ཚོད་ཡོད་མ་རེད་ང་ཚོ། འོན་ཀྱང་། རྡོ་རྗེ་སློབ་དཔོན་སྐུ་ལ་བསྡུ་བ་ཟེར་དེ་འོང་ཡག་ཡོད་རེད་ད། དེ་དངོས་གནས་ཡོང་དུ་ཡོད་རེད་དེང་སང་། འོ་ན་རྡོ་རྗེ་སློབ་དཔོན་སྐུ་ལ་བསྡུ་བ་ཟེར་ཡ་དོན་ཅི་འདྲ་ཟེར་གི་རེད། རང་གི་རྩ་བའི་བླ་མ་ལ་མ་དད་པའི་སྒོ་ནས་འགྲན་སེམས་བྱེད་པ། འོ་ཡ་མ་དད་པའི་སྒོ་ནས། ད་བརྙས་སྨོད་བྱེད་པ། དེ་རྡོ་རྗེ་སློབ་དཔོན་སྐུ་ལ་བསྡུ་བ་ཟེར་གི་རེད། ག་དེ་བསྡུ་ཡ་དེ་ལ། དེ་ནས་མཛད་པ་འཕྲིན་ལས་མང་པོ་ཅིག་བསྡུ་ཡ་ཡོད་རེད་བ། དེ་ནས་ཐོབ་གོ་ས། དཔལ་འབྱོར། སྙན་གྲགས་མང་པོ་ཅིག་ལ་ད་འདྲ་པོ་བླ་མ་ལ་དེ་ནས་འགྲན་བསྡུར་བྱས་ནས། མ་དད་པའི་སྒོ་ནས་འགྲན་བསྡུར་བྱས་པ་དེ་དེ་ཉེས་པ་ཧ་ཅང་ཆེན་པོ་ཡིན་པ་གསུངས་ཡོད་རེད། མཚམས་མེད་ཀྱི་ལས་ནི་གསུངས་ཡོད་རེད། འོ་དེ་ལྟ་བུ་དེ་འདྲ་ཅིག་རེད། ཨ་ནི་ངས་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་གཞུག་གུ་འདི་ལ་རིན་པོ་ཆེ་གིས་གསུང་གི་རེད། ཨོ་དེ་འདྲ་ཡིན་དུས་ང་ཚོ་ལས་འབྲས་ཀྱི་ཐོག་ལ་ཡིད་ཆེས་ཡག་པོ་བྱེད་ཀྱི་རེད། ལས་ངན་པ་ཟེར། ལས་དགེ་བ་བྱས་པ་ལ་འབྲས་བུ་བདེ་བ་ཏན་ཏན་ནང་གཏན་འཁེལ་ཡིན་པ། ལས་མི་དགེ་བ་བྱས་པ་ལ་འབྲས་བུ་སྡུག་བསྔལ་ནང་གཏན་འཁེལ་ཡིན་པ། ལས་ངན་པའི་ཚུལ་ཟེར་བ་དེ་རེད། ད་ཧ་ཅང་གནད་འགག་ཆེན་པོ་ཐུག་འདུག་ལས་དགེ་བ་བསགས་ན་འདྲ་མི་དགེ་བ་བསགས་ན་འདྲ་འབྲས་བུ་ནང་ཚུགས་ཀྱི་ཐོག་ལ་ཐད་ཀར་སོང་ཡོད་པ་རེད། དེ་ག་ནས་དེ་ཤེས་ཀྱི་རེད་ཡ་མ་གཏོགས་ཁ་ཤས་ངས་ཁྱོད་དགེ་བ་ནི་ཧུར་ཐག་བྱེད། དཀོན་མཆོག་ལ་མཆོད་པ་ནི་ཕུལ་ལེ་ཡིན། སྦྱིན་པ་ནི་བཏང་ལེ་ཡིན། ཚོང་ལམ་འགྲོ་མི་འཇུག་ཏོ། དེ་ནི་ན་བ་ཚ་བ་ནི་འོང་དུ་སོང་། དེ་ག་གཏོང་རིགས་ན་སང་ས་དྲན་ཡོང་བ། དེ་དགེ་བའང་ག་ཆོད་རིགས་ན་ཁྱི་ཤི་སང་ས་དྲན། དཀོན་མཆོག་གི་ལ་མི་ཤོད་འཇར་སང་ས་དེ་འདྲ་མ་རེད། དེ་བསོད་ནམས་ལས་དགེ་བ་བསགས་ན་འདྲ་མི་དགེ་བ་བསགས་ན་འདྲ་ལས་ཀྱི་བསགས་ཆེན་ཆེན་ལ་འབྲས་བུ་ཡོད་པ་རེད། འབྲས་བུ་བདེ་བ་དང་སྡུག་བསྔལ་ཡོད་པ་རེད། འབྲས་བུ་ནང་འཇུག་གི་རིམ་པ་ལ་དེ་ནི་གོ་རིམ་གསུམ་ཡོད་རེད། ཚེ་སྟོད་ལ་བསགས་པ་ཚེ་སྨད་ལ་སྨིན་པ་ཅིག་ཡོད་ཟེར། ད་དེ་མཐོང་ཆོས་ནང་འཇུག་ཟེར་གི་རེད། འོན་ཀྱང་ལས་ཚང་མ་དེ་འདྲ་ཡིན་ཟེར་ཡོད་མ་རེད་ཨ། ལས་ཚང་མ་དེ་འདྲ་ཟེར་ཡོད་མ་རེད། འོ་ན་ལས་སྣ་ཁ་གཉིས་སྨིན་སྟངས་ག་འདྲ་རེད། ཚེ་འདི་ལ་ལས་དགེ་སྡིག་ཅི་བསགས་པ་དེ་འབྲས་བུ་དེ་དུས་སྐྱེ་བ་ཕྱི་མ་ལ་འོང་བ་ཅིག་ཡོད་རེད། དེ་ཆི་རེད། སྐྱེ་གནས་ནང་འཇུག་ཟེར་དེ་ལ། སངས་རྒྱས་ཀྱི་སྐྱེ་གནས་ནང་འཇུག་ཟེར། ད་སྐྱེ་བ་འདི་ལ་ལས་དགེ་སྡིག་བསགས་པ་ཅིག་སྐྱེ་བ་ཕྱི་མ་འདི་གི་བདེ་སྡུག་འབྲས་བུ་ནོན་པ་དེ་སྐྱེ་གནས་ནང་འཇུག་ཟེར་གི་རེད། ལས་འབྲས་བུ་ནོན་ཚུལ་སྣ་ཁ་གཉིས་བཤད་སོང་ཨ། ད་གསུམ་པ་དེ་ག་འདྲ་རེད། ལན་གྲངས་གཞན་དུ་ནང་འཇུག་ཟེར། ལན་གྲངས་གཞན་དུ་ནང་འཇུག་ཟེར་བ་ན་ད་རིང་སྐྱེ་བ་དེ་ལས་དགེ་སྡིག་བྱས། དེ་འབྲས་བུ་སྐྱེ་བ་ཕྱི་མ་ལ་མ་ཕན། འོང་ལ་ཕྱི་མ་ལ་མ་ཕན། དེ་བར་ལ་སྐྱེ་བ་སྟོང་ཕྲག་མང་པོ་འགྲོ་ནས་ཕྱིར་ལོག་ཕན་འོང་མཁན་ཞིག་ཡོད་སོང་རེད། སྐྱེ་བ་གསུམ་པ་གི་ཕ་མཐའ་དེ་ནི་སྐྱེ་བ་གྲངས་མེད་ལ་སྨིན་པ་ཅིག་ཡོད་ཟེར། དེ་ལ་ཆི་རེད། ལན་གྲངས་གཞན་དུ་ནང་འཇུག་ཟེར། ད་དེ་ན་འོ་ན་ང་ཚོ་ཆི་རེད། དེ་ལས་མི་དགེ་བ་བྱས་པའི་གི་འབྲས་བུ་དེ་ཁམས་གསུམ་འཁོར་བ་འདི་གྲུབ་འགྲོ་རེད་གང་ལྟར། དེ་ལས་སྡུག་བསྔལ་ཐམས་ཅད་དེ། ད་ལུས་རྟེན་དེ་གྲུབ་ཆེན་ཆེན་ལ་སྡུག་བསྔལ་འཁོར་ནང་འཇུག་རང་རེད། འོ་དེ་འདྲ་ཆགས། འོ་ན་སྡུག་བསྔལ་དེ་ལས་གྲོལ་ཐུབ་པ་བྱེད་ཀྱི་ན་ཐབས་ག་འདྲ་དགོས་རེད། སྡུག་བསྔལ་དེ་ལས་གྲོལ་ཡག་གི་ཐབས་དམ་པ་གཅིག་རང་དེ་ཆི་རེད། ཆོས་སྒྲུབ་པ་དེ་མ་གཏོགས་གཞན་ཐབས་ཤེས་ཡོད་མ་རེད། གཞན་ཆི་ཅི་ཡོད། ཆོས་དེ་མེ་ལོང་ཡིན་པ་ཡིན་ཟེར། ཆོས་མེ་ལོང་ལྟ་བུ་དེ་གིས་གཙོ་བོ་ཕན་ཆེ་ཐོགས་ཀྱི་རེད། མེ་ལོང་རང་ལ་བསྟན་གྱི་རེད་ཟེར། མེ་ལོང་རང་གིས་བསྟན་ཚར་དུས་རང་གི་སྐྱོན་དེ་མཐོང་རེད་བ། མཐོང་ཚར་དུས་ལ་སྐྱོན་དེ་བཅོས་ཀྱི་རེད་ཟེར། སེམས་ཉོན་མོངས་པའི་དབང་དུ་འགྲོ། གཙོ་བོ་ང་ཚོ་ད། ཉོན་མོངས་ཀྱི་མགོ་བོ་ཐོན་མ་ཐག་གཉེན་པོ་གྱི་ཐོ་བ་ཕུག་ངེས་བྱ། དེ་ཕུག་ན་དལ་འབྱོར་དོན་ལྡན་ཡིན། དེ་མ་ཕུག་དལ་འབྱོར་དོན་མེད་ཡིན་ཟེར། སེམས་མི་དགེ་བ་ཅིག་དྲན་མ་ཐག་པ་ལམ་སང་ལམ་སང་ཨའོ་དེ་དྲན་ནི་མ་བྱེད། ཅི་བརྩི་བ་ཚེ་རབས་མང་པོ་དེ་མི་དགེ་བ་དབང་དུ་འགྲོ་ནས་ང་དེ་ནི་ཕི་འཁོར་བའི་སྡུག་བསྔལ་ལས་ད་ལྟ་མ་ཚད་གྲོལ་ཐུབ་ཡོད་མ་རེད། ད་དེ་དབང་ལ་འགྲོ་ནི་མ་བྱེད་ཨ་བསམ་བསམ། ད་དེ་སེམས་དེ་དྲན་ནི་མ་བྱེད། ལམ་སང་ལམ་སང་དེར་བཅོས་དགོས་རེད། དེ་བཅོས་བཅོས་གཉེན་པོ་གི་ཐོ་བ་ཕོག་འགྲོ་རེད་གསུངས་རེད། སྟོན་པ་དེའི་ཡོང་ནས་དེ་འདྲ་གསུངས་ཡོད་རེད་བ། ཆོས་དང་ཆོས་ཡིན་མ་ཡིན་གྱི་ཚད་རྒྱག་གི་ཚེ་ག་ནས་རྒྱག། ཆོས་དེ་ཉོན་མོངས་པའི་གཉེན་པོ་སོང་ན་ནི་ཆོས་ཡིན་གསུངས། ཆོས་དེ་ཉོན་མོངས་པའི་གཉེན་པོ་མ་འགྲོ་ན་ཆོས་མེད་ཟེར་ཐག་བཅད་ཡོད་རེད་ཨ། དེ་ནས་བསམ་ཐག་རེད། ད་ཉོན་མོངས་པའི་གཉེན་པོ་འགྲོ་ཤེས་འདུག་ན་འགྲོ་ཤེས་མ་འདུག། རང་རང་སོ་སོ་གི་འདོད་ཆགས་ལ་གཉེན་པོ་འགྲོ་གི་འདུག་ན་འགྲོ་གི་མི་འདུག། ཞེ་སྡང་ལ་གཉེན་པོ་འགྲོ་གི་འདུག་ན་འགྲོ་གི་མི་འདུག། ཨ་ཡ་དེ་ནས་གཏི་མུག་ལ་གཉེན་པོ་འགྲོ་གི་འདུག་ན་འགྲོ་གི་མི་འདུག། ང་རྒྱལ་དང་ཕྲག་དོག་ལ་གཉེན་པོ་འགྲོ་གི་འདུག་ན་འགྲོ་གི་མི་འདུག་བསམ་ཐོག་ཡ། ང་རྒྱལ་དང་ཕྲག་དོག་ལ་ད་རུང་དེ་གི་གྲོགས་བྱེད་འོང་གི་འདུག་ན། ཡོངས་ལ་ཐོས་བསམ་བྱེད་པ་དེ་དེར་གྲོགས་འདྲ་བྱེད་འོང་གི་འདུག་ན་ད་ཉོན་མོངས་ལ་གྲོགས་འགྲོ་དུ་ཞིག་གང་ལྟར། ཉོན་མོངས་གཉེན་པོ་འགྲོ་ཡོད་ཞིག་མ་རེད། ཨ་ཡ། ད་དེ་འདྲ་མ་ཡིན་ང་རྒྱལ་དང་ཕྲག་དོག་དེ་དག་ལ་གཉེན་པོ་འགྲོ་གི་འདུག་ན་ད་ཆོས་རང་ཡིན་པ་རེད་གང་ལྟར། ཨ་དེ་འདྲ་ཡིན་དུས་ལ་ནི་ཆོས་ཞེས་བྱ་བ་གཙོ་བོ་ང་རང་ཚོ་བཅོས་དགོས་པའི་རྒྱུ་མཚན་རང་གང་བཅོས་དགོས། རང་གི་སྒོ་གསུམ་གྱི་བྱ་བ་མ་དག་མ་དེ་བཅོས་དགོས་གང་ལྟར། ཆོས་དང་མི་མཐུན་པའི་གི་བྱ་སྤྱོད་ཐམས་ཅད་ང་ཚོ་ཐོག་མར་ཀུན་སློང་བར་དུ་དངོས་གཞི་མཐའ་མཇུག་སྨོན་ལམ་དང་བཅས་པ་ཆོས་དང་མི་མཐུན་པ་གི་དེ་ནི་ཚང་མ་བཅོས་དགོས། ད་བཅོས་ཡག་གི་ཐབས་དམ་པ་དེ་ལ་ཆོས་ཟེར་གྱི་ཡོད་པ་དེ་དེ་ལ་དམ་པའི་ཆོས་ཟེར། དེ་འདྲ་གི་མཚན་ཉིད་པ་མཁས་པ་ཆེན་པོ་འགའ་ཞིག་དེ་འདྲ་གསུངས་འདུག་ཟེར་བ་ན་ནི་ཡིན་ནི་དང་བ། ཆོས་རྗེ་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་ལ་ཆོས་རྗེ་རིན་པོ་ཆེ་སྐུ་མདུན་ལ་ཆོས་མང་པོ་ཞུ་གནང་མཁན་ཅིག་རེད། ད་ཆོས་རྗེ་རིན་པོ་ཆེ་དགོངས་པ་ཆོས་དབྱིངས་ལ་ཕེབས་ཚར་གྱི་རྗེས་སུ་ལ་དེ་ནི་སྲུང་མ་བསྟེན་རྒྱུ་ཡོད་མ་རེད་ཟེར་བ་དེ། དེ་ཆི་རེད་གསུངས་པ་དང་དེ་གི་སྲུང་མ་བསྟེན་རྒྱུ་ཡོད་མ་རེད་ཟེར། ཁོ་རང་ད་དཔེ་ཆའི་འགྲོ་དཔེ་ཆའི་བྱེད་དུ་ས་སློབ་མ་མང་པོ་ཡོད་པ་རེད། དེ་ལ་བཀའ་དེ་གནང་ནས་འོ་ཡ། ད་འོང་རྒྱུ་མཚན་ཅི་རེད་ད། རྒྱུ་མཚན་ཅི་ཞེས་པ་ཟེར་ན། བླ་མ་དགོངས་པ་རྫོགས་ཚར་དུས་དུ་བཞུགས་ནི་མེད་ནི་ཞལ་བཞུགས་ནི་མེད་ནི་ཡིན་ན་ཞལ་བཞུགས་མི་བཀའ་བརྩི་ན་ཆོག་ལེ་རེད། དགོངས་པ་རྫོགས་ཚར་མི་བཀའ་བརྩི་དགོས་མ་རེད། དེ་འདྲ་ཟེར་འོང་རེད། རྒྱུ་མཚན་དེ་ད་སྒྲུབ་བྱེད་འདྲ་དེ་ད་ཕྱི་དང་མཚན་ཉིད་པ་ཞིག་ཚར་དུས་ཁོ་སྒྲུབ་བྱེད་རྒྱུ་མཚན་ཅི་དེ་ཤེས་དགོས་ཀྱི་རེད་བ། ད་དེ་འདྲ་ཤེས་དགོས་རེད། ད་དེ་ཡིན་ན་ངས་དེ་འདྲ་ཟེར་བ་ཡིན། འོ་ད་དེ་འདྲ་ཡིན་རོགས་བྱས་ན་ར་སངས་རྒྱས་བཅོམ་ལྡན་འདས་བཀའ་བརྩི་ག་དགོས་ཟེར་རོ། དེ་ནི་བཅོམ་ལྡན་འདས་དགོངས་པ་རྫོགས་ནས་ད་ལོ་3000་མ་རེད་ཟེར་ཏེ། ད་རུང་ལ་སངས་རྒྱས་བཅོམ་ལྡན་འདས་བཀའ་རེད་ཟེར་གྱི་པས་དེ་ལས་བ་ཚ་ཕར་འགྱེལ་ཐབས་མེད་པ་ཅིག་ད་དེ་འགྱེལ་སོང་ན་ཧང་སང་དགོས་པ་ཆགས་རེད། དེ་བརྩི་དགོས་ཀྱི་མ་རེད་བ། ང་རང་ཚོ་གྲྭ་པ་ནང་བཞིན་ལ། དེ་ནས་དངོས་གནས་དྲང་ནས་སྡོམ་ཁྲིམས་སྲུང་ཡ་དེ་ལ་རང་གི་སྤྱོད་ལམ་ནང་དུ་གང་དགོས་སོ་དེ་ཙམ་ཅིག་དཀའ་ལས་ཡོད་རེད་བ། དཀའ་ལས་ཁུར་མི་དགོས་དོ། རེད་བ། མི་དགེ་བ་བཅུ་ཟེར་མི་སྲུང་མཁན་སངས་རྒྱས་བཅོམ་ལྡན་འདས་རེད། དེ་ལ་ང་ཚོ་ཁས་མ་ལེན་ན་ཆོག་གི་རེད་བ། ད་དགོངས་པ་རྫོགས་ལོ་དེ་ག་མང་པོ་རེད་པ་རེད། ཆོས་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་ཁ་འགའ་མ་ཁ་ཟེར་སྐད་ཆ་དེ་བཤད་འོང་འདུག་རེད། དེ་ཡིན་སོང་ན་བཅོམ་ལྡན་འདས་དགོངས་པ་རྫོགས་ལོ་སྟོང་ཕྲག་ཁ་ཤས་འགྲོ་ཚེ་དེ་ལོ་ཁས་ལེན་ག་དགོས་ལེ་རེད་ཡ། ལེན་དགོས་དོན་མེད་ཡ། བློ་ལ་བབས་ན་ནི་རང་ལ་ཁེ་བཟང་ཡོད་པ་ཅིག་དང་འཕྲལ་དུ་ཨ་རེ་གནས་སྐབས་ལ་རང་ལ་ཁེ་བཟང་ཡོད་ན་ཁས་ལེན་རྒྱུ་ཅིག་གནས་སྐབས་ལ་ཁེ་བཟང་འདྲ་ཆེ་མ་འདུག་ན་ཁས་མ་ལེན་བྱས་ན་ཧ་ཅི་ལེ་རེད་ཡ། རེད་བ། ཅི་ཆ་ཟེར་ཡ་ཡོད། རྒྱུ་མཚན་ཡོད་དེ་ཕར་རིགས་པ་དེ་འདྲ་འདྲ་ཕར་ཁོ་སོང་ན། ཁོང་གིས་བཀོད་པའི་གི་རྒྱུ་མཚན་ཡོད་དེ་ཕར་བཀོད་པ་ན་ནི་དེ་ལ་ཆི་ཟེར་གྱི་དགག་པ་ཆེ་བ་རེད་ཡ། ཨ་ཡ། ད་དེ་ཕྱིར་ཁག་ཡོད་མ་རེད། བྱང་ཆུབ་ལམ་གྱི་རིམ་པ་དེ་ལ་དངོས་གནས་དྲང་གནས་ནང་ལས་ཀྱི་གནད་དུ་མ་སོང་བའི་རྒྱུ་མཚན་ལ་བརྟེན་ནས་དེ་བྱུང་བ་རེད། གཞུང་བཀའ་པོད་ལྔར་ཐོས་བསམ་ག་ཚད་མ་ག་ཚད་བྱས་ན་ཉོན་མོངས་ལ་གཉེན་པོ་འགྲོ་དགོས་ན་དེ་ཚེ་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཡིན་ཤོས་རེད་ཨ། དེ་བཀའ་དང་བསྟན་བཅོས་གསུངས་པ་ཐམས་ཅད་ནི་སེམས་རྒྱུད་འདུལ་བའི་ཐབས་ཀྱི་ཆ་ལག་ཡིན་སོ། སེམས་མ་འདུལ་བའི་ལུས་ངག་དགེ་སྦྱོར་གྱི་བཀའ་བབས་བྲལ་ཐབས་ཀྱི་སྦྱོང་མི་ནུས་སོ་ཟེར། དེ་ལས་དེ་འདྲ་བའི་གཞུང་བཀའ་པོད་ལྔར་ཐོས་བསམ་བྱས་པ་ཐམས་ཅད་དེ་དངོས་གནས་དྲང་གནས་རང་རང་སོ་སོ་གི་དེ་ནས་རེད་བ། ཉོན་མོངས་དེ་འདུལ་བར་བྱེད་པའི་གི་ཐབས། ཉོན་མོངས་འདུལ་བར་བྱེད་པའི་གི་ཐབས་དེ་ནི་རྒྱ་ཆེ་རྒྱས་པ་གཏན་ལ་ཕབ་པ་དེ་འདྲ་ཅིག་ལ་གོ་མ་ཐུབ་པ་བྱས་ནས་རང་ཁེ་འདོད་དང་དེ་ནི་ཕ་རོལ་པོ་ཕམ་འདོད་ཀྱི་འོ་དེ་འདྲ་ཅིག་དགོས་ན། འདུ་ཤེས་བཞག་སོང་ཟེར་བ་ཡིན་ན། ད་ཚེ་ག་ཚད་མེད་ག་ཚད་ཁྱེར་ན་ལ་དེ་འདྲ་རེད་ཅི་རེད། འདུག་དགོས་ཡ་ཉོན་མོངས་ལ་ནི་ཕན་གི་ཡོད་མ་རེད། ད་རུང་དེའི་སྟེང་ནས་སྔོན་མ་དགོངས་པ་རྫོགས་ཚེ་ནི་བཀའ་བརྩི་གི་མ་རེད་ཟེར་སོང་ན་དེ་སྔ་ཤེས་པ་ཐམས་ཅད་ཕལ་ཆེར་ཉོན་མོངས་ཀྱི་གྲོགས་པོ་ཆོད་དུ་མ་རེད། སངས་རྒྱས་ཆོས་དང་དགེ་འདུན། དེ་ཀུན་གྱི་སྐྱེས་བུ་བླ་མ། སྐྱེས་མཆོག་སྐྱབས་གསུམ་ཀུན་འདུས་དྲིན་ཅན་བླ་མ་ཉིད་ཡིན། སྐྱབས་ཀུན་འདུས་ཀྱི་བླ་མ། སྙིང་ནས་གསོལ་བ་འདེབས་སོ། འདི་ཕྱི་བར་དོ་ཀུན་ཏུ། འབྲལ་མེད་རྗེས་སུ་བཟུང་ཞིང་། སངས་རྒྱས་ཀུན་གྱི་རང་གཟུགས། བླ་མའི་རྣམ་པ་ཤར་ནས། བརྩེ་བས་རྗེས་སུ་འཛིན་ཚུལ། སངས་རྒྱས་བླ་མ་དྲན་ནོ། སངས་རྒྱས་ཀུན་གྱི་དཔང་པོའི། དཀའ་ཆེན་ཉམ་ཐག་བདག་ལ། མ་ནོར་ལམ་བཟང་སྟོན་ཚུལ། སངས་རྒྱས་བླ་མ་དྲན་ནོ།